བློ་སྦྱོང་ཉམས་ལེན་བྱེད་ཐབས་ལ་སྡོམ་ལྟ་བུ་བྱས་ན་གསུམ་ཡོད་པ་སྟེ། ད་འདི་ཅིག་ཤེས་དགོས་རེད། བློ་སྦྱོང་ཉམས་ལེན་བྱེད་ལབ་ཡོང་དུས་ཉམས་ལེན་བྱེད་སྟངས་ཨ་ནི་ཅིག་སྡོམ་འདྲ་པོ་ཅིག་བརྒྱབ་ནས་རྡོག་རྡོག་འདྲ་པོ་ཅིག་ཚུར་བཟོས་པ་ཡིན་ན་ཨ་ནི་གསུམ་ཡོད་རེད། དེ་ཤེས་པ་བྱས། ད་གསུམ་དེ་ག་རེ་ག་རེ་རེད་ལབ་ན། དང་པོ། དོན་ཚན་བཞི་བསམ་སྟེ་བློ་སྦྱོང་བ། ཁྱེད་ཚོ་མ་བརྗེད་ཨ། བློ་སྦྱོང་ཉམས་ལེན་བྱེད་ཡ་གི་ཐབས་ལམ་གསུམ། ཐབས་ལམ་དང་པོ་དེ། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་བ་ཟེར་དེ་རེད། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་ཟེར་ཡ་གི་དོན་ཚན་བཞི་ག་རེ་ག་རེ་རེད་ཟེར་ན། ཨ་ལྟོས་ཤོག་ཨ། དེ་འོག་ལ་ཡོད་ཀྱི་ཨ་ལས་སྔོན་ལ་བློ་སྦྱོང་ཉམས་ལེན་བྱེད་ཡ་གི་ཐབས་ལམ་གསུམ། ཐབས་ལམ་དང་པོ་དེ་དོན་ཚན་བཞི་བསམ་སྟེ་བློ་སྦྱོང་བ། ཨང་ཀི་གཅིག་བྲིས། གཉིས་པ་ཟེར་དུས་ཐབས་ལམ་གཉིས་པ་དེ། ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ། ཤེས་རབ་ཀྱིས་བཅོས་ཐབས་ཡོད་མེད། བཅོས་ཐབས་ཟེར་དུས་བསྒྱུར་བཅོས་གཏོང་ཡ་ཡོད་དམ་མེད། དཔྱད་པ་བྱས་ནས་བློ་སྦྱོང་བ་གཉིས་བྱས། གསུམ་པ་དེ་རྐྱེན་ངན་གྲོགས་ཤར་རམ་རྐྱེན་ངན་ལམ་ཁྱེར་བྱས་ཏེ་བློ་སྦྱོང་བ། ཡ་ད་འདི་ཡིན་ད། གཞུག་མ་ཁྱེད་རང་ཚོ་བློ་སྦྱོང་ཉམས་ལེན་བྱེད་ཡ་གི་ཐབས་ལམ་ག་རེ་ཡོད་རེད་ལབ་ན་གསུམ་ཡོད་རེད་གསུང་ཐུབ་པ་བྱས། ཐབས་ལམ་གསུམ་དེ་ག་རེ་རེད་ལབ་ན་དང་པོ་དེ་དོན་ཚན་བཞི་བསམ་སྟེ་བློ་སྦྱོང་བ་དེ་ཡིན་ཟེར་བྱས། གཉིས་པ་དེ་ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ་ཡིན་བྱས། གསུམ་པ་དེ་རྐྱེན་ངན་གྲོགས་ཤར་རམ་རྐྱེན་ངན་ལམ་ཁྱེར་བྱས་ཏེ་བློ་སྦྱོང་བ་དེ་ཡིན། འོ་ད་འདི་གསུམ་དེ་ཤེས་དགོས་རེད། ངས་ད་འདི་ཅིག་ཞུ་གི་ཡིན། ང་རང་ཚོ་གཅིག་གི་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལ་སྤྱིར་བཏང་སངས་རྒྱས་ཀྱི་ཆོས་གཞུང་ལམ་མན་ངག་ག་འདྲ་ཅིག་ཡིན་ན་ཡང་ཆོས་དེ་དར་ཡིན་ན་ཡག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་མན་ངག་གི་རིགས་གསང་སྔགས་དང་འབྲེལ་བའི་རིགས་དེ་འདྲས་སྤྱི་ཚོགས་ནང་ལ་ཡང་ཆོས་བཤད་བྱས་པ་ཡིན་ན་སྡུག་པ་མ་རེད། ཡག་པོ་རེད། ཡིན་ན་ཡང་། དང་པོ། ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲ་གི་བཞེད་གཞུང་ཡིན་གསུངས་པ་ནང་བཞིན། ནཱ་ལེནྡྲ་གི་བཞེད་གཞུང་དང་མཐུན་པའི་ཐོག་ནས་མི་མང་ལ་ཡང་ནང་ཆོས་དེ་ཚོ་བཤད་པ་ཡིན་ན། ཕན་ཐོགས་ཆེ་བ་དང་གནད་འགག་ཆེ་བ། དེ་མ་ཟད་པས་དུས་རབས་21་པའི་དུས་ཚོད་དང་མཐུན་པ། ཤེས་ཡོན་ཡར་རྒྱས་དང་འཚམ་པ་དང་མཐུན་པ་ཡོད་རེད། དེ་འདྲ་ཡིན་ཙང་ནཱ་ལེནྡྲ་གི་བཞེད་གཞུང་དང་མཐུན་པའི་ཐོག་ནས་གཅིག་གི་སེམས་ལ་དཀའ་ངལ་འཕྲད་ཁོང་ཁྲོ་ལ་སོགས་པ་སྐྱེ་ཡོང་དུས་མེད་པ་བཟོ་ཡ་གི་ཐབས་ལམ་ནཱ་ལེནྡྲ་གི་བཞེད་གཞུང་དང་མཐུན་པ། གཞུང་ཆེན་མོའི་མན་ངག་དང་མཐུན་པ་ཅིག་གིས་ཨ་ནི་བསླབ་པ་ཡིན་ན་ཡག་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོས་བཤད་ཡ་དེ་གས་དེ་ཐབས་ལམ་གསུམ་དེ་ཚོ་གཞུང་ཆེན་མོའི་མན་ངག་དང་མཐུན་པ། ནཱ་ལེནྡྲ་གི་བཞེད་གཞུང་དང་མཐུན་པ། ལྷག་པར་དུ་ཡང་དཔེ་ཅིག་སྤྱོད་འཇུག་དེ་ཚོའི་ནང་ལ་ཡང་དཔེ་ཞེ་པོ་ཅིག་གསུངས་འདུག་བ། ཁོང་ཁྲོ་སྐྱེས་ན་ཨེ་འདྲས་བྱེད། འདོད་ཆགས་སྐྱེས་ན་ཨེ་འདྲས་བྱེད་ཅེས་དེ་ཡོད་རེད་བ། དེ་ཚོ་གྲས་དེ་གཅིག་ཡོད་རེད། བྱས་ཙང་འདི་ཚོ་གལ་ཆེན་པོ་རེད། འདི་ཚོ་གྲས་དེ་རྦད་དེ་བཞག་ནཱ་ལེནྡྲ་གི་བཞེད་གཞུང་དང་འདི་ཚོ་རྦད་དེ་ཕར་བཞག་སྤྱོད་འཇུག་དང་འདི་ཚོའི་ནང་གསུངས་པ་འདི་ཚོ་བཞག་ཨ་ནི་ཁོང་ཁྲོ་ཡོད་པ་ཡིན་ན་ག་རེ་བྱེད་ཡོད་ན་ཨ་ནི་ཁོང་ཁྲོའི་ངོ་བོ་ལ་ལྟོས་ནས་ཨ་ནི་གཅིག་བྱས་ཟེར། འདོད་ཆགས་སྐྱེས་ན་འདོད་ཆགས་ཀྱི་ངོ་བོ་ལ་ལྟོས་ནས་གཅིག་བྱས་ལབ་ཡ་ཞིག་འདུག་བ། དེ་མན་ངག་དང་འབྲེལ་བ་རེད་བ། དེ་གིས་དངོས་གནས་དྲང་གནས་ཀྱི་ཏིང་ངེ་འཛིན་གྱི་ནུས་པ་དང་སྒོམ་ཐབས་དེ་ཚོ་ཨོ་ཙམ་ཡོད་ན་ཕན་སྲིད་ཀྱི་རེད་མ་གཏོགས་དེ་མིན་སྤྱི་ཡོངས་ནས་ཁག་པོ་ཞེ་དྲག་རེད་དེ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ། སྤྱི་ཡོངས་ནས་མི་མང་སྤྱི་བྱིངས་ལ་གཅིག་གི་སྡུག་བསྔལ་སེལ་ཡ་དང་དཀའ་ངལ་སེལ་ཡ་དང་འདོད་ཆགས་ཁོང་ཁྲོ་གི་དཀའ་ངལ་འདི་ཚོ་སེལ་ཡ་ལ། ནཱ་ལེནྡྲ་གི་བཞེད་གཞུང་དང་མཐུན་པ་ཅིག་གི་ཉམས་ལེན་བྱེད་སྟངས་བསླབ་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ད་ལྟ་འདི་ཚོ་དོ་སྣང་ཡག་པོ་གནང་ཤོག་ཨ། ད་དེ་ནས་མར་འགྲོ་ན། ད་གསུམ་འདུག་པ་གསུམ། དང་པོ་ནི་ཟེར། སྤྱོད་འཇུག་ལས། དེ་སྟེ་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། གསུངས་འདུག་བ། བྱས་ཙང་ཀ་ང་རང་ཚོའི་ངོས་ནས་སྡུག་བསྔལ་མེད་པ་བཟོ་འདོད་ཡོད་ན། དཀའ་ངལ་མེད་པ་བཟོ་འདོད་ཡོད་ན། དཀའ་ངལ་གྱི་རྒྱུ་སེམས་ཉོན་མོངས་དེ་མེད་པ་བཟོ་དགོས་རེད། ད་ཉོན་མོངས་ནང་ལ་ཁོང་ཁྲོ། འདོད་ཆགས་དེ་ཚོ་མེད་པ་བཟོ་དགོས་རེད། འདི་གསུངས། འོ་ན་ཁོང་ཁྲོ་དང་དེ་ཚོ་མེད་པ་བཟོ་དགོས་ན་ག་འདྲས་བཟོ་དགོས་རེད་ཟེར་དུས་ཁོང་ཁྲོ་ངོ་བོ་ལ་བལྟ་གསུང་གི་མི་འདུག་ག་རེ་གསུངས་འདུག་འདི་ལ་བདག་གིས་ཞེན་ཆགས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་གསུངས་འདུག་བྱས་ཙང་འདི་ཟེར་དུས། འདི་ལ་བདག་གིས་ཞེན་ཆགས་ཤིང་ཟེར་དུས་ཁོང་ཁྲོ་ཡ་འདུག་སེ་སྐྱེ་བ་དང་ལམ་སང་ དྲན་ཤེས་བསྟེན་པའི་ཐོག་ནས་ཁོང་ཁྲོ་སྐྱེ་བ་ལ་སྐྱེས་པ་དེ་ངོ་ཤེས་པ་བྱས། དང་པོ། ཁོང་ཁྲོ་སྐྱེ་བ་ལ་སྐྱེས་པ་དེ་ཤེས་པའི་རྗེས་ལ་ག་རེ་བྱེད་ལབ་ན། འདི་ལ་བདག་གིས་ཞེན་བྱ་ཞིང་ཞེས་པའི་ཚིག་འདི་གིས། ཁོང་ཁྲོ་དེ་གི་ཁ་གཏད་གཅོག་མཁན་གྱི་གཉེན་པོ་དེ་ག་རེ་རེད། ཁོང་ཁྲོ་གི་ཁ་གཏད་ག་རེ་རེད་ཟེར་དུས་བྱམས་པ། སྙིང་རྗེ་དེ་རེད་བ། དེ་ཡིན་ཙང་ཁོང་ཁྲོ་དེ་གི་གཉེན་པོ་ཁོང་ཁྲོ་སྤོང་ཡག་གི་སྤོང་ཐུབ་ཡག་དང་འཇོམས་ཐུབ་མཁན་འགོག་ཐུབ་མཁན་གྱི་བྱམས་པ་དང་སྙིང་རྗེ་དེ་ལ་སོ་སོའི་ངོས་ནས་ཨ་ནི་ཞེན་པར་བྱེད་པ་དགའ་པོ་བྱེད། རེད་བ། འདི་ལ་བདག་གིས་ཞེན་བྱ་ཞིང་བྱས། འདི་ལ་བདག་གིས་ཞེན་བྱ་ཟེར་ས་ཧ་གོ་སོང་བས། ཁོང་ཁྲོའི་གཉེན་པོ། ཁོང་ཁྲོའི་གཉེན་པོ་བྱམས་པ་ལ་སོགས་པའི་ཡོན་ཏན་ལ་ཨ་ནི་སོ་སོའི་ངོས་ནས་ཞེན་ཁོག་བྱས་ནས་དགའ་ཞེན་བྱས་བྱས། ད་མ་དགའ་བ་བྱེད་ས་དང་། ཁ་གཏད་བཅག་ས་དེ་སུ་ལ་བྱས་ཟེར་ན་དེ་འོག་དེ། འཁོན་དུ་བཟུང་ནས་གཡུལ་སྤྲད། འཁོན་དུ་བཟུང་ཟེར་དེ་རེད། འཁོན་འཛིན་བྱེད་ཡ་དེ་སུ་ལ་བྱེད་དགོས་རེད་ལབ་ན། སོ་སོ་རང་གཞན་གཉིས་ལ་དཀའ་ངལ་སྤྲད་མཁན་གྱི་ཁོང་ཁྲོ་དེ་ལ། ཁོང་ཁྲོ་ཡར་སྐྱེས་པ་དེ་ཧ་གོ་ཚར་བ། ད་ཁོང་ཁྲོ་འདི་ཡིན་ན་བྱས་ནས་ཁོང་ཁྲོ་ལ་མ་དགའ་འཁོན་འཛིན་བྱས། ཧ་གོ་སོང་ང་། ད་ཁོང་ཁྲོ་ལ་མ་དགའ་འཁོན་འཛིན་བྱས་ལབ་དུས་ཁོང་ཁྲོ་ལ་མ་དགའ་འཁོན་འཛིན་ག་འདྲ་བྱེད་དགོས་རེད། དཔེར་ན། སོ་སོའི་ངོས་ནས་མི་གཅིག་ལ་སྣང་བ་འགྲོ་གི་མི་འདུག་ན། བཀྲ་ཤིས་ཟེར་དེ་ང་དཔེ་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཟེར། ང་ཁོ་ལ་ཁོང་ཁྲོ་སྤྲོ་གི་ལབ་ན་ཁོང་ཁྲོ་ག་འདྲ་སྐྱེ་གི་འདུག་བཀྲ་ཤིས་ཀྱིས་སོ་སོ་ལ་གནོད་པ་སྐྱེལ་སྟངས་དེ་ཚོ་བསམ་བློ་བཏང་ནས་ཁོང་ཁྲོ་སྐྱེ་གི་རེད་བ། དེ་ནང་བཞིན་སོ་སོའི་ངོས་ནས་སྐབས་དེར་ཉམས་ལེན་བྱེད་པའི་སྐབས་ལ་ཁོང་ཁྲོ་ལ་མ་དགའ་བ་བྱས་འཁོན་འཛིན་བྱས་ལབ་ཡ་དེ་ག་འདྲ་བྱེད་དགོས་རེད། ཁོང་ཁྲོ་གི་ཉེས་དམིགས་བསམ་ནས། ཁོང་ཁྲོ་ཟེར་མཁན་འདི་གི་ལས་ཀ་ཁ་སང་ཡ་གའི་རྩ་ཉོན་དྲུག་གི་སྐབས་སུ་ཁོང་ཁྲོ་འདི་གི་བྱེད་ལས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་གསུངས་སོང་ང་། ཉེ་ཉོན་20་སྐབས་སུ་ཁྲོ་བ་འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་གསུངས་སོང་ང་། འོ་དེ་ཚོ་བྲིས་ཏེ་སློབ་སྦྱོང་བྱས་ཚར་ཡིན་ཙང་། ཁོང་ཁྲོ་འདུག་སེ་ཡར་སྐྱེས། ཁྲོ་བ་འདུག་སེ་སྐྱེས་པ་དང་ཁོང་ཁྲོ་འདི་གི་ལས་ཀ་འདི་བྱེད་ཀྱི་རེད་ད་ཟེར་ནས་ཁོ་གི་ལས་ཀ་སྡུག་ཅག་བྱེད་སྟངས་དེ་ཚོ་གནོད་པ་སྐྱེལ་སྟངས་དེ་ཚོ་བསམ་བློ་བཏང་ན་ཨ་ནི་ཁོང་ཁྲོ་ལ་མ་དགའ་བ་ཅིག་སྐྱེ་གི་ཡོད་རེད། རེད་སོང་ང་། ང་ཚོ་ནམ་རྒྱུན་ཁོང་ཁྲོ་ལ་མ་དགའ་བ་ཞེ་དྲག་སྐྱེ་གི་ཡོད་མ། མཚམས་མཚམས་སྐྱེ་གི་ཡོད་རེད། ང་ཚོ་མང་ཆེ་བ་དེ་འདོད་ཆགས་འདི་གིས་ད་ང་ལ་ཡང་ཕན་བཏགས་ཀྱི་འདུག་མི་ཚེ་ཁོ་རང་ང་དགོས་ཀྱི་འདུག་བསམ་པ་ཅིག་ཡོད་རེད། ཞེ་སྡང་འདི་གིས་ད་ང་ལ་དཔེ་མི་མཉམ་དུ་ཁ་གཏད་བཅག་དུས་བློ་ཁོག་སྤྲད་ཀྱི་འདུག་འདི་ཡང་ང་ལ་དགོས་ཀྱི་འདུག་བསམ་པ་ཅིག་ཡོད་རེད། བྱས་ཙང་འདོད་ཆགས་དང་ཞེ་སྡང་འདོད་ཆགས་དང་ཁོང་ཁྲོ་གཉིས་དེ་དགོས་ཀྱི་ཡོད་པ་རྩིས་ཁོ་རང་རྒྱག་གི་ཡོད་རེད། ཉེས་དམིགས་ལྟ་གི་ཡོད་མ་རེད་བ། བྱས་ཙང་ད་ད་ལྟ་འདི་ལ་ག་རེ་གསུངས་རེད་ལབ་ན་འཁོན་དུ་བཟུང་ནས་ཟེར་དུས་ཉོན་མོངས་ལ་འཁོན་འཛིན་བྱས་གསུངས་རེད། སྐྱོན་ཉོན་མོངས་འདི་ལ་ཡ་ཉེས་དམིགས་ག་རེ་འདུག་བསམ་བློ་བཏང་ནས་ཁོ་སྡུག་ཅག་ཡིན་པ་ཅིག་གི་འཁོན་འཛིན་བྱས་འཁོན་དུ་བཟུང་། ཡ་ད་ག་རེ་ཟེར་བཟུང་བ་ཡིན། འདི་ལ་བདག་གིས་ཞེན་བྱ་ཞིང་ཟེར་དུས་གཉེན་པོའི་ཡོན་ཏན་ལ་དགའ་པོ་བྱས་དགའ་ཞེན་བྱས། འཁོན་དུ་བཟུང་ནས་ཟེར་དུས་སྤང་བྱ་ཉོན་མོངས་ལ་འཁོན་འཛིན་བྱས་མ་དགའ་བ་བྱས། ད་འདི་གཉིས་ཀྱི་ཐོག་ནས་གཡུལ་སྤྲད་ཟེར་དུས་དམག་རྒྱབ་ལབ་རེད་བ། ད་བྱས་ཙང་ཀ་ད་དམག་རྒྱབ་དགོས་དུས་ག་འདྲ་སེ་དམག་རྒྱབ་དགོས་རེད། ཨོ། ཚུར་ཨ་ལས་ད་ལྟ་ཁོང་ཁྲོ་ལ་སྦྱར་ཡིན་ན། དགྲ་ཁོང་ཁྲོ་དེ་དགྲ་ཡིན་བསམ་པ་ཅིག་ཁོང་ཁྲོ་དེ་དགྲ་ཡིན་བསམ། ཁོའི་ཁ་གཏད་དེ་བྱམས་སྙིང་རྗེ་ཡིན་ཙང་བྱམས་སྙིང་རྗེ་དེ་ངའི་གཉེན་ཡིན་བསམ་ནས། བྱམས་སྙིང་རྗེ་གི་དམག་དཔུང་འདི་གི་བྱམས་སྙིང་རྗེ་དེ་སོ་སོའི་གི་དམག་རྒྱག་ཡས་ཀྱི་དཔུང་། བྱམས་སྙིང་རྗེ་གི་དམག་དཔུང་འདི་བེད་སྤྱོད་བྱས་ནས་དགྲ་ཁོང་ཁྲོ་དེ་དམག་བཅོམ་ནས་ཁོ་མཉམ་དུ་བཙལ་དགོས་རེད་གསུངས་རེད། བྱས་ཙང་ཀ་གཡུལ་སྤྲད་ཟེར་དེ་རེད། གཡུལ་སྤྲད་ཟེར་དེ། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ད་འདི་ཞུ་གི་དེ། རྣམ་པ་དེ་འདྲས་ཉོན་མོངས་པ་ཟེར་དུས་ཙམ་པ་ག་རེ་གསུང་གི་ཡོད་རེད་ལབ་ན། རྣམ་པ་དེ་འདྲས་ཉོན་མོངས་རྣམ་པ་དེ་འདྲས་ཟེར་རྣམ་པ་དེ་འདྲས་ཉོན་མོངས་པ། ཉོན་མོངས་པ་ཟེར་ཡ་དེ། ག་རེ་ག་རེ་ཟེར་གི་ཡོད་རེད་ལབ་ན། ད་གིན་ང་ཚོ་ཁོང་ཁྲོ་ལ་ཨ་ནི་ཅིག་མ་དགའ་བའི་བློ་ཅིག་སྐྱེས་ནས་ཁ་གཏད་བཅག་ཡ་ཅིག་ཡོད་བ། འདི་ང་ཚོ་ནམ་རྒྱུན་བཀྲ་ཤིས་ཟེར་མཁན་གྱི་དགྲ་ཡང་ན་ཅིག་སོ་སོ་གི་ང་རང་ཚོ་མ་དགའ་ས་གི་དགྲ་ཅིག་ཡོད་ན་དེ་ལ་མ་དགའ་འཁོན་འཛིན་བྱས་ནས་ཁོ་ལ་ཡ་ཨ་ནི་ག་ཚོད་མ་དགའ་བ་བྱས་པ་འདྲ་པོ་ཅིག་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཁོང་ཁྲོ་ལ་མ་དགའ་བ་བྱེད་ཡ་འདི་ཉོན་མོངས་འདྲ་པོ་ཡོད་རེད། བཀྲ་ཤིས་ལ་མ་དགའ་བ་བྱེད་པ་དེ་ཉོན་མོངས་རེད། ཁོང་ཁྲོ་ལ་མ་དགའ་བ་བྱེད་པ་དེ་ཉོན་མོངས་མ་རེད། ཉོན་མོངས་འདྲ་པོ་རེད། དེ་འདྲ་ཡིན་ཙང་རྣམ་པ་དེ་འདྲའི་ཉོན་མོངས་པ་ལ་རྣམ་པ་དེ་འདྲའི་ ཉོན་མོངས་ཀྱི་རྣམ་པ་དང་འདྲ་བསྡད་པ་ཅིག་རེད་ལབ་པ་རེད། དེ་ཉོན་མོངས་རེད་པས་ཟེར་ན་མ་རེད། ཁོང་ཁྲོ་ལ་མ་དགའ་བ་བྱེད་པའི་ཐོག་ནས་ཁོང་ཁྲོ་འཇོམས་པར་བྱེད་པ་དེ་ཉོན་མོངས་ཀྱི་ལས་ཀ་རེད་པས་ཟེར་ན་མ་རེད། འདི་ག་རེ་རེད་ལབ་ན་ཉོན་མོངས་འཇོམས་བྱེད་རེད། ཉོན་མོངས་མེད་པ་བཟོ་མཁན་རེད། གལ་ཏེ་ཁོ་རང་ཉོན་མོངས་ཡིན་ན་ཉོན་མོངས་འཇོམས་བྱེད་མ་ཡིན་དགོས་རེད་བ། ཁོ་ཉོན་མོངས་འཇོམས་བྱེད་ཡིན་ཙང་ཨ་ནི་ཉོན་མོངས་མ་རེད། རྣམ་པ་དེ་འདྲའི་ཉོན་མོངས་པ་དེ་ཉོན་མོངས་མ་རེད། ག་རེ་བྱས་ནས་ཟེར་ན་ཉོན་མོངས་འཇོམས་བྱེད་རེད། ཉོན་མོངས་འཇོམས་བྱེད་ཡིན་ཙང་མ་གཏོགས་སོ་ཟེར་དུས་ཉོན་མོངས་ཀྱི་ཁོངས་གཏོགས་མ་རེད་ལབ་པ་ད། ཉོན་མོངས་ཀྱི་ཁོངས་སུ་མ་གཏོགས། ཉོན་མོངས་འཇོམས་བྱེད་ཀྱི་ཁོངས་གཏོགས་རེད། མ་གཏོགས་ཉོན་མོངས་ཀྱི་ཁོངས་གཏོགས་མ་རེད་ལབ་པ་རེད། གཅིག་འདུག་བ། སྙིང་རྗེ་པོ་ཞིག་འདུག་བ། ད་མདོར་བསྡུས་ན་ག་རེ་ཆགས་སོང་ཟེར་ན། ཁོང་ཁྲོ་མཉམ་དུ་བློ་སྦྱོང་ཉམས་ལེན་བྱེད་ཡ་དེ་ག་འདྲས་བྱེད་དགོས་འདུག་ལབ་ན། ཁོང་ཁྲོ་གི་གཉེན་པོ་བྱམས་པ་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོའི་གྲས་དེ་ལ་ཨ་ནི་ཞེན་ཆགས་བྱས་དགའ་པོ་བྱས། ཁོང་ཁྲོ་དེ་ལ་ཉེས་དམིགས་བཏང་ནས་འཁོན་འཛིན་བྱས། དེ་འདྲའི་གི་ཐོག་ནས་བྱམས་སྙིང་རྗེ་ལ་སོགས་པའི་ཐབས་དང་ཤེས་རབ་ཀྱི་ལམ་གྱི་དམག་དཔུང་ཁྱེར་ནས་ཁོང་ཁྲོ་ལ་སོགས་པའི་ཉོན་མོངས་འཇོམས་པར་བྱེད་པ་དེ་བློ་སྦྱོང་ཉམས་ལེན་བྱེད་སྟངས་ཡིན་གསུངས་རེད་བ། དེ་བས་ཉོན་མོངས་ལ་ཁ་གཏད་བཅག་སྟངས་ཀྱི་ཐབས་ལམ་རེད་གསུངས་འདུག་བ། འོ་དེ་ཡིན་ཙང་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཞེས་གསུངས་པ་ལྟར་རང་གི་བསམ་བློ་ལ་ཆགས་སྡང་གི་བློ་སྐྱེས་ན་ད་ཟེར་ཡ་དཔེ་དེ། ཞེས་གསུངས་པ་ལྟར་རང་གི་བསམ་བློ་ལ་ཆགས་སྡང་གི་བློ་སྐྱེས་ན་དེའི་ཚེ། ད་གཞི་དེ་ཤེས་པ་བྱེད་ཨ། གཞི་དེ། ཉོན་མོངས་ལ་ཉོན་མོངས་སྐྱེ་ཡོང་དུས་བློ་སྦྱོང་སྟངས་གཞི་དེ། དང་པོ་དེའི་ཚེ་དང་པོ། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་སྤང་བྱ་བློ་ངན་གྱི་ཉེས་དམིགས་བསམ། དེ་རེད་ད། རྩ་ཉོན་དྲུག་དང་ཉེ་ཉོན་ཉི་ཤུ་ལ་སོགས་པ་བསམ་བློ་སྡུག་ག་དེ་ཚོ་གི་ཉེས་དམིགས་དེ་བསམ་བློ་བཏང་། ད་འདི་འདི་རེད་ད། འཁོན་དུ་བཟུང་ནས་ཟེར་ཏེ་བྱས། གཉིས་པ། བློ་ངན་དེ་ཡི་གཉེན་པོ་ཐབས་ཤེས་ཀྱི་བློ་བཟང་པོའི་ཕན་ཡོན་བསམས་ཏེ། སེམས་ངན་པའི་དབང་དུ་མ་སོང་བར་སེམས་བཟང་པོས་བློ་བསྐྱེད། དེ་ལ་བདག་གིས་ཞེན། འདི་ལ་བདག་གིས་ཞེན་ཆགས་ཤིང་ཟེར་ཏེ། གཉེན་པོའི་གི་བློ་བཟང་པོ་ལ་དགའ་པོ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་གསུམ་པ། བློ་ངན་དེ་སྤོང་བའི་ཆེད་དུ་དྲན་ཤེས་བག་ཡོད་བསྟེན། གསུམ་པ། བཞི་པ། གཉེན་པོ་ཐབས་ཤེས་ཀྱི་ལམ་གང་རུང་ལ་བརྟེན་ནས། དཔེར་ན་ཐབས་ཀྱི་ལམ་འདི་བྱམས་པ་དང་སྙིང་རྗེ། ཁོང་ཁྲོ་ལྟ་བུ་ལ་ཆ་བཞག་ན་ཁོང་ཁྲོའི་གི་གཉེན་པོ་ཐབས་ཀྱི་ལམ་འདི་བྱམས་སྙིང་རྗེ། ཤེས་རབ་ཀྱི་ལམ་འདི་སྟོང་ཉིད་རྟོགས་པའི་ཤེས་རབ། གཉེན་པོ་ཐབས་ཤེས་ཀྱི་ལམ་གང་རུང་ལ་བརྟེན་ནས་སྤང་བྱ་བློ་ངན་དེ་འགོག་པར་བྱེད། དེ་རེད། ད་དཔེ་ཡག་པོ་འདུག་ལ། དོན་ཚན་བཞི་བསམ་པའི་སྒོ་ནས་དོན་ཚན་བཞི་བསམ་སྟེ་བློ་སྦྱོང་ལབ་ཡ་གི་དོན་ཚན་བཞི་དེ་ཤེས་སོང་ང་། དོན་ཚན་བཞི་དེ་ག་རེ་ག་རེ་རེད་འདུག་ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་སྤང་བྱ་བློ་ངན་གྱི་ཉེས་དམིགས་བསམ་པ་དེ་དོན་ཚན་དང་པོ། དོན་ཚན་གཉིས་པ། བློ་ངན་དེ་ཡི་གཉེན་པོ་ཐབས་ཤེས་ཀྱི་བློ་བཟང་པོའི་ཕན་ཡོན་བསམ་སྟེ་སེམས་ངན་པའི་དབང་དུ་མ་སོང་བར་སེམས་བཟང་པོས་བློ་བསྐྱེད་པ་དེ་གཉིས་པ། གསུམ་པ། བློ་ངན་དེ་སྤོང་བའི་ཆེད་དུ་དྲན་ཤེས་བག་ཡོད་བསྟེན་པ་གསུམ་པ། དོན་ཚན་བཞི་པ། གཉེན་པོ་ཐབས་ཤེས་ཀྱི་ལམ་གང་རུང་ལ་བརྟེན་ནས་སྤང་བྱ་བློ་ངན་འགོག་པར་བྱེད་པ་དེ་རེད། ད་འགྲིག་སོང་བས། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་བ་ཟེར་དེ་གསལ་པོ་རེད་སོང་ཨ། བྱས་ཙང་འདི་འདྲ་བྱས་ན་དངོས་གནས་ཉོན་མོངས་མཉམ་དུ་འཛིང་ཐུབ་རེད། དམག་དེ་རྒྱབ་ཐུབ་རེད། དེ་གོམས་འདྲིས་དེ་ཐེབས་ཐུབ་རེད་བ། གཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ། གཉིས་པ་ནི། སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་དེ་ཞུ་བ། ད་གཉིས་པ་དེ་ག་རེ་ཡིན་གོ་ད་གིན་ཡི་གེ་གང་དེ། ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ་ཟེར་དེ་རེད་ད། ཤེས་རབ་ཀྱིས་བཅོས་ཐབས་ཡོད་མེད། བཅོས་ཐབས་ཟེར་དེ་བསྒྱུར་བཅོས་བཏང་ཡ་ཡོད་མེད་བསམ་བློ་བཏང་ནས་ཨ་ནི་གཅིག་གིས་བློ་སྦྱོང་བ་དེ། གཉིས་པ་ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ། ད་འདི་ཡིན་ད། གཉིས་པ་ནི་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། ཞེས་གསུངས་པ་ལྟར། ད་ཟེར་ཡག་དེ། དང་པོ། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན་གང་ཡིན་དཔྱད། རེད་སོང་ཨ། དཔེར་ན་སོ་སོ་ལ་དཀའ་ངལ་ཅིག་འཕྲད་སོང་ན། ལམ་སང་སྐད་ཅོར་མ་རྒྱག་པ་བྱས། ང་ལ་དཀའ་ངལ་འཕྲད་སོང་། ང་ད་ལྟ་སྡུག་བསྔལ་ཞེ་པོ་འདུག་དཀའ་ངལ་ཞེ་པོ་འདུག་ལྷག་པར་དུ་སེམས་ལ་དཔེ་མ་སྲིད་ཀྱི་དཀའ་ངལ་འདུག་ཟེར་དུས། ལམ་སང་ཚ་གི་ཚི་གི་དང་ཨ་ནི་སྐད་ཅོར་རྒྱག་ཡ་དང་དེ་འདྲས་མ་བྱེད་པ་བྱས། ལམ་སང་ས་ཆ་གཅིག་ལ་ཕར་བསྡད། ལྷོད་ལྷོད་བྱས་ནས་དེ་ནས། ཡ་ད་ང་ལ་དཀའ་ངལ་ཅིག་སླེབས་སོང་། ད་དཀའ་ངལ་དེ་ག་རེ་འདུག་དཀའ་ངལ་དེ་རྒྱུ་རྐྱེན་ག་རེ་ཡིན་ན་ཟེར་དཔྱད་པ་བྱས། འོ་ད་དེ་རེད། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན་གང་ཡིན་དཔྱད། གཉིས་པ། དེ་ནས་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་དཔྱད་ད། ཨ་ལས། དཀའ་ངལ་འདི་གི་རྒྱུ་དང་རྐྱེན་འདི་རེད་ཤག་དཀའ་ངལ་འདི་གི་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་རེད་ཡོད་མ་རེད་ཟེར་ནས་ཞིབ་འཇུག་བྱས། གཉིས་པ། དཀའ་ངལ་དེ་གི་རྒྱུ་རྐྱེན་ལ་བཅོས་ཐབས་ཡོད་རེད་ཡོད་མ་རེད། གསུམ་པ། རྒྱུ་རྐྱེན་དེ་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་ཟེར་དུས། རྒྱུ་རྐྱེན་དེ་ལ་ཡང་བསྒྱུར་བཅོས་བཏང་ཐུབ་ཡ་ཡོད་ན། རྒྱུ་རྐྱེན་དེ་བསྒྱུར་བཅོས་བཏང་ཡ་ཡོད་རེད་བ། དེ་ཡིན་ཙང་ག་རེ་བྱས་ནས་མ་སྐྱིད་པ་བྱེད་དགོས་རེད། ག་རེ་བྱས་ནས་སེམས་ཁྲལ་བྱེད་དགོས་མ་རེད། རྒྱུ་རྐྱེན་དེ་བཅོས་ཐབས་ཡོད་མེད་དཔྱད་ན། བཅོས་ཐབས་ཡོད་ན་བཅོས་པས་ཆོག་པས་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པ། འོ་དེ་རེད། དཀའ་ངལ་དེ་གི་རྒྱུ་རྐྱེན་དེ་ལ་བསྒྱུར་བཅོས་བཏང་ཡ་འདུག་ཨ་ནི་ག་རེ་བྱས་ནས་སེམས་མ་སྐྱིད་པ་བྱེད་དགོས་རེད་ཟེར། ད་དེ་ནས་བཞི་པ། རྒྱུ་རྐྱེན་དེ་ལ་བཅོས་ཐབས་མེད་ན་དེའི་རྐྱེན་པས་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པ་ཟེར་ད། དཀའ་ངལ་ཅིག་འཕྲད། དེའི་རྒྱུ་རྐྱེན་དེ་རྩད་གཅོད་བཏང་ནས་ཧ་གོ་དུས་རྒྱུ་རྐྱེན་དེ་ལ་བསྒྱུར་བཅོས་བཏང་ཡ་འདུག་མི་འདུག་བསྒྱུར་བཅོས་བཏང་ཡ་མེད་ན་ཨ་ནི་སེམས་མ་སྐྱིད་པ་བྱས་ནས་ཕན་ཐོགས་ག་རེ་ཡོད་རེད། མ་བྱས་ན་འགྲིག་གི་རེད། འོ་ད་དེ་རེད། ཅེས་བཞི་བསམ་ནས་བློ་སྦྱོང་བ། འགྲིག་སོང་ང་། ད་དཔེ་རེད། དཔེ་ཅིག་བཞག་ནས་ཞུས་པ་ཡིན་ན། རེད་བ། དང་པོ་ཉིད་ལ་ང་ཚོ་ལ་ཡང་དཀའ་ངལ་གཉིས་འདུག་བ། གནས་སྐབས་གནས་སྐབས་ལ་ཡང་གཅིག་གི་མགོ་ན་ཚ་ལ་སོགས་པ་དེ་འདྲས་དང་གྲོད་ཁོག་ན་ཡ་དང་དེ་འདྲས་ཀྱི་ནད་ཀྱི་སྡུག་བསྔལ་གཅིག་ད་སྡུག་བསྔལ་གཅིག་ག་རེ་འདུག་ལབ་ན་ད་ང་ཚོ་ཐ་མ་ཤི་ཡ་རེད་བ། ད་ཤི་བའི་སྡུག་བསྔལ་གཉིས་འདུག་བ། ད་འདི་འདྲའི་སྐབས་ལ་སྡུག་བསྔལ་གཉིས་དེ་གི་རྒྱུ་རྐྱེན་དཔྱད། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན་གང་ཡིན་ཟེར། སྡུག་བསྔལ་གཉིས་དེ་གི་རྒྱུ་རྐྱེན་ག་རེ་རེད་ཟེར་དཔྱད། ནད་ན་ཚ་ཡོང་ཡ་འདི་ད་ངས་གཅིག་གཅིག་གཅིག་ཟ་ཡ་འཐུང་སྟངས་ནོར་འདུག་ཡང་ན་ང་ལ་ཡང་གཅིག་ན་ཚ་འདི་འདྲ་ཅིག་ཡོད་དེའི་རྐྱེན་པས་རེད་ཤག་ཟེར་ནས་ཨ་ནི་བསམ་བློ་བཏང་ཡ་གཅིག་ཨ་ལས་ད་ང་ཤི་འགྲོ་གི་འདུག་ད་ཤི་ཡས་ཀྱི་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་འདུག་རྩད་གཅོད་བྱེད་དུས་ང་འཁོར་བ་ལ་སྐྱེ་བ་ཡིན་ཙང་ཐ་མ་ཤི་འགྲོ་ཡ་རེད་ཟེར་གཉིས། ད་རྒྱུ་རྐྱེན་གཉིས་ཧ་གོ་སོང་ཨ། ད་ནི་ཧ་གོ་དུས་གཉིས་པ། དེ་ནི་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་དཔྱད། ད་བཅོས་ཡ་ཡོད་རེད་ཡོད་མ་རེད། ནད། མགོ་དང་གྲོད་ཁོག་ན་ཡ་གི་ན་ཚ་དེ་གི་རྒྱུ་རྐྱེན། ག་ད་མགོ་དང་གྲོད་ཁོག་ན་བ་དེ་གི་རྒྱུ་རྐྱེན་ན་ཚ་དེ་བཅོས་ཐབས་ཡོད་རེད་ཡོད་མ་རེད་ཏེ། བཅོས་ཐབས་ཡོད་རེད་ཡོད་མ་རེད་ཟེར་བཙལ་ཡོང་དུས་ཨེམ་ཆི་རྩ་ལ་ཕྱིན། ཨ་ནི་ང་མགོ་ན་གི་འདུག་གྲོད་ཁོག་ན་གི་འདུག་དེ་ལ་ཡ་ཅིག་འགྱུར་བ་བཏང་ཡ་ཡོད་རེད་པས། སེམས་ཁྲལ་མ་བྱེད། ཁྱེད་རང་དེ་སྨན་ངས་སྤྲད་འོང་། སྨན་དེ་གིས་ཏན་ཏན་ཕན་གྱི་རེད་ཟེར་ལབ་ན། ད་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། དེ་ཡི་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་པ་ཧ་གོ་ཚར་བ། ད་སེམས་ཁྲལ་བྱེད་མ་དགོས་བློ་བདེ་པོ་བྱས་རེད་བ། ད་ང་ཤི་འགྲོ་གི་རེད་ཟེར་གྱི་སྡུག་བསྔལ་འདྲ་པོ་ཅིག་ཡིན་ན། ད་སྡུག་བསྔལ་རེ་ཡོད་དུས་ཙམ་པ་ད་ཤི་ཡས་དེ་ད་བཀག་ཡ་ཡོད་རེད་ཡོད་མ་རེད། ཤི་བའི་རྒྱུ་རྐྱེན་ག་རེ་རེད། འཁོར་བ་ལ་སྐྱེ་བ་ལེན་པ་དེ་རེད་བ། ད་ད་ལྟ་སྐྱེ་བ་ལེན་ཚར་བ་དེ་མ་ཤི་ནས་བསྡད་ཡ་ཡོད་རེད་པས། ད་བདེ་བ་སོ་སོའི་བསམ་བློ་བཏང་། ཆོས་བཤད་མཁན་གྱི་བླ་མ་ཚོར་བཀའ་འདྲི་ཞུས། ད་ཅིག་ཤི་ཡས་ཟེར་ཡས་དེ་མེད་པ་བཟོ་ཡ་ཡོད་མ་རེད། ད་ཤི་ཡས་མེད་པ་བཟོས་ན་སྐྱེ་ཡས་མེད་པ་བཟོ་དགོས་རེད། ད་སྐྱེས་ཚར་བ་ད་ཤི་ཡས་རེད། སྐྱེ་བ་མཇུག་མ་ཁྱེད་རང་ཨ་ད་སྐྱེ་རྒྱུ་ཡིན་ཙང་ཁོ་རའི་སྐྱེ་བ་དེ་བཀག་ན་ཤི་ཡས་དེ་ཚོ་ཡོང་གི་མ་རེད། ད་ད་ལྟ་ཁྱེད་རང་སྐྱེས་ཚར་རེད། ད་སྐྱེ་བའི་གཞུག་གུ་ཤི་ཡས་རེད་ལབ་ན། ད་ཤི་ཡས་དེ་ད་ངས་མེད་པ་བཟོ་ཡ་མི་འདུག་ཟེར་ཡོང་དུས་ད་ང་ཤི་འགྲོ་གི་རེད་པས་ཟེར་སེམས་ཁྲལ་བྱས་ནས་ཆོག་འདུག་ཡས་དེ་ནས་མི་འདུག་ཨ། བྱས་ཙང་རྒྱུ་རྐྱེན་དེ་ལ་བསྒྱུར་བཅོས་བཏང་ཡ་མེད་པ་ཡིན་པ་ཡིན་ཙང་ད་སེམས་ཁྲལ་བྱས་ནས་ཆོག་མེད་མ་རེད་བ། དེ་འདྲ་ཡིན་ཙང་བཅོས་ཐབས་མེད་ན་ད་བཅོས་ཐབས་མེད་པ་དེ་གི་ཐོག་ནས་སེམས་ཁྲལ་མ་བྱེད། སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད། ཡོད་རེད་པས། ཡོད་མ་རེད་པ། ཞོགས་ཀས་རེད་ཡར་ལངས་ནས་དགོང་དག་བར་ང་ད་མི་ཚེ་འདི་ན་ཤི་དགོས་རེད་ཟེར་ནས་སེམས་ཁྲལ་བྱས་ནས་ངུ་བསྡད་ན་ལྐུགས་པ་རེད་པ། དེ་ཞོགས་ཇ་ཡང་མ་འཐུང་ཉིན་གུང་ཁ་ལག་ཡང་མ་ཟོས་པ་ད། བྱས་ཙང་འདི་ཆོག་མི་འདུག་བ། འོ་ད་དེ་རེད། རྒྱུ་རྐྱེན་དེ་བཅོས་ཐབས་བཅོས་སེམས་ནི་སྐྱེ་དོན་མེད། རྒྱུ་རྐྱེན་དེ་བཅོས་ཐབས་མེད་ན་དེ་ཡི་རྐྱེན་སེམས་ཀྱང་ཕན་ཐོགས་མེད་པས། དེ་འདྲ་ཡིན་ཙང་ད་སེམས་ལྷོད་ལྷོད་བྱས་ཟེར་ད་བློ་སྦྱོང་། འགྲིག་སོང་ཨ། དེ་བྱས། ད་དེ་ནས་གསུམ་པ་ཡིན་ད་གསུམ་པ། གསུམ་པ་དེ་ལ། གསུམ་པ་ནི། ད་གསུམ་པ་དེ་ག་རེ་རེད་ཟེར་ན་ད་གིན་གང་དེ་ག་རེ་ཡིན་པ། རྐྱེན་ངན་གྲོགས་ཤར་རམ་རྐྱེན་ངན་ལམ་ཁྱེར་བྱས་ཏེ་བློ་སྦྱོང་བ། ད་འདི་ཟབ་པོ་ཞེ་པོ་རེད། ཧ་ལས་པ་ད་འདི། བྱུང་ན་སོ་སོ་ལ་རྐྱེན་ངན་པ་མ་འཕྲད་ན་ཡག་ཤོས། གལ་ཏེ་རྐྱེན་ངན་པ་འཕྲད་པའི་དབང་དུ་བཏང་ན་ཡང་རྐྱེན་ངན་གྲོགས་སུ་ཤར་ཐུབ་པ་ཅིག་དང་རྐྱེན་ངན་ལམ་ཁྱེར་ལ་འཁྱེར་ཐུབ་པའི་གི་མན་ངག་དང་ཐབས་ལམ་དང་ཉམས་ལེན་བྱེད་སྟངས་ཅིག་ཤེས་ན། ད་ནི་ ཚར་བ་ད། མི་ཚེའི་ནང་ལ་རྐྱེན་ངན་མ་བྱུང་ན་ཡག་ཤོས་རེད། བྱུང་བ་ཡིན་ན་ཡང་སྐྱོན་མི་འདུག་ང་ལ་ཉམས་ལེན་དེ་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འདི་ག་འདྲ་རེད་ཟེར་ན། གསུམ་པ་ནི། རྐྱེན་ངན་པ། ནད་དང་། བར་ཆད་དང་། གེགས་སོགས་བྱུང་བ་ན། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་ལམ་དུ་ཁྱེར་ཏེ་བློ་སྦྱོང་བ་དེ་ཡིན། ད་འདི་ནང་ལ་གཅིག་བྱས་བཞག་ད་ལྟ་ང་རང་ཚོ་འཛམ་གླིང་སྤྱི་ཡོངས་སྐད་ཆ་བཤད་ན་ཡིན་གཅིག་མིན་གཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལབ་དགོས་མ་རེད། རྐྱེན་ངན་པ་འདྲ་བོ་ཅིག་འཕྲད་ཡོང་དུས་བསམ་བློ་འདི་འདྲ་ཅིག་ཁྱོད་རང་བཏང་དང་། ཨ་ནི་ཁྱོད་རང་རྐྱེན་ངན་པ་དེ་ཡི་དབང་གིས་སྡུག་བསྔལ་ཡོང་གི་མ་རེད། སེམས་ལྷོད་ལྷོད་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་བཤད་ཡོད་རེད། ད་དུང་འདིའི་སྒང་ལ་ཁྱེད་རང་གི་རྐྱེན་ངན་པ་འཕྲད་པ་དེ་གིས་སོ་སོ་ལ་ཡང་སྙིང་སྟོབས་སྐྱེ་ཡ་ལ་ཕན་གྱི་རེད་ཟེར་ཡ་འདྲ་བོ། དེ་འདྲ་མང་པོ་ལབ་ཀྱི་འདུག་བ། མི་དཔེ་མཁས་པ་ཉམས་མྱོང་ཅན་དེ་ཚོ་གིས་སོ་སོའི་མི་ཚེའི་ནང་ལོགས་ལ་ཡང་ནོར་བ་འཁྲུལ་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་སེམས་ཤུགས་སྤར་གྱི་འདུག་བ། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ད། ཁྱེད་རང་ད་ལན་ནོར་འཁྲུལ་བྱུང་བ་འདི་ཁྱེད་རང་ལ་ལེ་སན་རེད་ཟེར་དུས་སློབ་སྦྱོང་རེད། ཉམས་མྱོང་རེད། འདི་གིས་ཁྱེད་རང་མ་འོངས་པ་ལས་ཀ་བྱེད་སྟངས་ཐོག་ལ་ཕན་ཐོགས་ཞིག་ཡོང་གི་རེད་ཟེར་གྱི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། རྐྱེན་ངན་པ་དེ་མ་འཕྲད་ན་ཡག་ཤོས་རེད། རྐྱེན་ངན་པ་འཕྲད་པ་དེ་ཡང་མ་འོངས་པ་ལ་ཕན་ཐོགས་ཡོང་ཡ་གཅིག་ལ་ཡ་བསམ་བློ་གིས་འཁྱེར་ཐུབ་ན། ལྷག་པར་དུ་སྙིང་སྟོབས་སྐྱེ་ཡ་གཅིག་ལ་འཁྱེར་ཐུབ་ན་ད་གཟི་བརྗིད་ཞེ་པོ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། དུག་ལབ་པ་ཡིན་ན་ང་ཚོ་འགྲོ་བ་མི་དེ་ཚོ་གིས་སྡུག་ཅག་ཞེ་པོ་བརྩི་གི་རེད་བ། ད་མི་དེ་ལ་ཡིན་ན་དུག་སྤྲད་ཤག་ཟེར་ལབ་དུས་སྡུག་ཅག་ཞེ་པོ་བརྩི་གི་རེད་བ། ད་མི་ལ་དུག་ཡོང་ཡས་དེ་སྡུག་ཅག་རེད་དེ། དུག་ད་ག་རང་རྨ་བྱ་ཟེར་གྱི་སེམས་ཅན་དེ་ལ་བྱ་དེ་ལ་སྤྲད་པ་ཡིན་ན། ད་རྨ་བྱ་གིས་དུག་ཟ་ཡོང་དུས་སྤུ་མདོག་དཔེ་མདོག་ཡག་ཏུ་ཕྱིན། སྤུ་དེ་ཚོ་ཡག་ཏུ་ཕྱིན། གཟུགས་པོའི་སྟོབས་རྒྱས། གཟི་བརྗིད་ཆེ་རུ་འགྲོ། དེ་འདྲའི་གི་ཐོག་ནས་རྨ་བྱ་ལ་དུག་དེ་གྲོགས་རེད་འདུག་སྨན་རེད་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ང་རང་ཚོ་བློ་སྦྱོང་ཉམས་ལེན་རྐྱེན་ངན་ལམ་ཁྱེར་གྱི་མན་ངག་མེད་དུས། མི་ལ་ཡང་དུག་སྤྲད་པ་ནང་བཞིན་རེད། རྐྱེན་ངན་ལམ་ཁྱེར་གྱི་མན་ངག་དེ་སོ་སོ་ལ་ཡོད་ན་རྨ་བྱ་ལ་དུག་སྤྲད་པ་ནང་བཞིན་རེད། སོ་སོའི་མི་ཚེའི་ནང་ལ་རྐྱེན་ངན་འཕྲད་པ་ཡིན་ན། མི་ཚེའི་ནང་ལ་རྐྱེན་ངན་པ་འདྲ་མི་འདྲ་འཕྲད་ཡ་ཡོད་རེད་བ། ངའི་ནང་ལ་ཡང་ང་རང་གི་བརྩེ་བ་ཡོད་པའི་པཱ་ལགས་གྲོངས་སོང་། ཨ་མ་གྲོངས་སོང་། སྤོ་བོ་གྲོངས་སོང་། རྨོ་མོ་གྲོངས་སོང་ཟེར་དེ་འདྲ་གི་རྐྱེན་ངན། ཡང་སོ་སོའི་མི་ཚེའི་ནང་ལོགས་ལ་ཡང་སོ་སོ་གི་ད་དཔེར་ན་ང་རང་ཚོ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་དངུལ་བསགས་ནས་ཁང་པ་བཟོས་ཡོད་ན། ད་ཁང་པར་མེ་སྲེག་ཐེབས་པ་ལ་སོགས་པ་བྱུང་བ་ཡིན་ན་ད་རྐྱེན་ངན་པ་གཅིག་ཆགས་ཡོད་རེད་བ། ད་འདི་ནང་བཞིན་གྱི་ནད་ན་ཚ་སྡུག་ཅག་ཞེ་པོ་དེ་འདྲའི་ཀོ་རོ་ན་དེ་འདྲའི་ན་ནས་དེ་འདྲའི་གི་རྐྱེན་བྱུང་ན་རྐྱེན་ངན་པ་གཅིག་རེད་བ། དེ་ནང་བཞིན་གྱི་སོ་སོའི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་དང་དེ་འདྲ་ལ་ཡང་གནོད་སྐྱོན་ཆེན་པོ་བྱུང་བའི་རྐྱེན་ངན་པ་གཅིག་རེད་བ། བྱས་ཙང་སོ་སོའི་མི་ཚེ་ནང་ལ་གཅིག་གི་རྐྱེན་ངན་པ་འཕྲད་ཡ་མང་པོ་ཡོད་རེད། དེ་འདྲའི་གི་རྐྱེན་ངན་པ་འཕྲད་པའི་ཁ་ཐུག་དེ་ལ་རྐྱེན་ངན་ལམ་ཁྱེར་གྱི་ཉམས་ལེན་བྱེད་ཐུབ་ན་ད་ག་རེ་ཆགས་རེད། རྨ་བྱ་ལ་དུག་སྤྲད་པ་ནང་བཞིན་གྱི་ཆགས་རེད། རྨ་བྱ་ལ་དུག་སྤྲད་ཡོད་དུས་དུག་སྨན་དུ་འགྱུར་བ་རེད་བ། འོ་དེ་ནང་བཞིན་སོ་སོ་ལ་རྐྱེན་ངན་པ་གྲོགས་སུ་འགྲོ་གི་ཡོད་རེད། དེ་འདྲའི་གི་ཉམས་ལེན་ཅིག་སངས་རྒྱས་ཀྱི་གསུང་རབ་ལྷག་པར་བློ་སྦྱོང་སྒང་ལ་གསུང་གི་ཡོད་ཙང་འདི་ང་ཚོ་ལ་ངེས་པར་དུ་དགོས་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། དཔེ་ཅིག་བཞག་ནས་དཔེ་ཆུང་ཆུང་ཅིག་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། སུ་ཡིན་ནའི་སོ་སོ་ཨ་མ་ཟེར་ཡ་ལ་ཞེ་པོ་བརྩེ་བ་ཡོད་རེད་བ། དེ་ནང་ནས་ཀྱང་ཆུང་དུས་ནས་ཨ་མས་ཀྱི་བྱམས་སྐྱོང་ཞེ་པོ་ཅིག་བྱས་ཡོད་པ་ཅིག་ཡིན་ན་ཨ་མ་ལ་བརྩེ་བ་ཞེ་པོ་ཅིག་སླེབས་ཀྱི་རེད་བ། དེ་འདྲའི་ཨ་མ་དེ་ཧོབ་ཏེ་སྒང་ནས་མར་དུས་ཚོད་ཅིག་ལ་ཡང་སོ་སོ་པའི་ལོ་ཆུང་ཆུང་སྒང་ལ་གལ་ཏེ་ཨ་མ་གྲོངས་ན། ད་ཅིག་སེམས་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་ཅིག་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཅིག་གི་སེམས་ལ་དཀའ་ངལ་འཕྲད་ཡ་ཅིག་ཡོང་གི་ཡོང་གི་ལ། ཆོས་ཕྱོགས་ནས་བསམ་བློ་གཏོང་སྟངས་འདྲ་པོ་དེ་འདྲས་སླེབས་པ་ཡིན་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་ཕན་ཐོགས་འདུག་བ། དཔེ་ཆ་བཞག་པ་ཡིན་ན་ང་རང་གི་མི་ཚེ་ནང་ལ་ད་ངེད་ཀྱི་བརྩེ་བ་དང་པོ། ངེད་ཀྱི་བརྩེ་བ་ཆེ་ཤོས་དང་པོ་སླེབས་ས་དེ་ངའི་ཨ་མ་ལགས་དེ་རེད། ངའི་ཨ་མ་ལགས་དེ་དཔེ་མ་སྲིད་ཀྱི་ཅིག་བྱམས་བརྩེ་གནང་མཁན་ཅིག་ད་ང་རང་ངོས་ནས་བྱས་ན་དགེ་རྒན་དང་པོ་ཁོང་རང་རེད། ཕྱག་འཚལ་སྟངས་ནས་བཟུང་སྟེ་སྐོར་ར་འགྲོ་སྟངས་ནས་བཟུང་སྟེ་འགྲིག་གི་འདི་བསླབ་མཁན་ཚང་མ་ཨ་མ་ལགས་རེད། བྱས་ཙང་ད་ངའི་བརྩེ་བ་ཡོད་པའི་ཨ་མ་དེ་ང་ལོ་12 13་སྐབས་ལ་གྲོངས་པ་རེད་བ་ད། ཨ་མ་ལགས་དེ། བྱས་ཙང་ཀ་ འདི་གྲོངས་ཡོང་དུས་ཙམ་པ་སེམས་ནང་ལ་དང་པོ་ཨམ་ཅོག་ལ་གོ་དུས་མ་བདེ་ཤེས་ཤེས་ར་ཕྲན་བུ་བྱུང་། ཡིན་ནའི་སྟབས་ལེགས་པ་གཅིག་ལ་ཡ། བསམ་བློ་གཏོང་སྟངས་ཀྱི་ནང་ལ་སེམས་ཅན་ཐམས་ཅད་རང་གི་ཨ་མ་བྱེད་མྱོང་བ་རེད་ཟེར་ནས་དཔེ་ཆ་ནང་ལ་མར་ཤེས་ཟེར་མཁན་ཞིག་གསུངས་ཡོད་རེད་བ། འོ་ད་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་བ་རེད་ཟེར་ཡ་གཅིག་གི་འདི་འདྲའི་གི་ཚིག་ཞེ་པོ་སྒོམ་མེད་ན་ཡང་དེ་འདྲའི་འདྲ་པོ་གཅིག་ལ་བསམ་བློ་གཅིག་འཁོར་ནས་ཡིད་ཆེས་སླེབས་པ་དེ་གིས། ད་སོ་སོ་ཨ་མ་གྲོངས་པ་ཡིན་ན་ཡང་ད་སྟབས་མ་ལེགས་པ་ད་བྱུང་སོང་། ད་ཡིན་ན་ཡང་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་མི་འདུག་བསམ་བློ་ཡག་པོ་བཏང་ན་སེམས་ཅན་ཐམས་ཅད་རང་གི་ཕ་མ་རེད་འདུག་བ་ཟེར་ཅིག་བསམ་བློ་སླེབས་ཡོང་དུས་དེའི་གི་བསམ་བློ་དེ་གིས་སོ་སོ་ཨ་མ་གྲོངས་པའི་གི་སྡུག་བསྔལ་དང་དཀའ་ངལ་དེ་ཞེ་དྲག་མ་མྱོང་བ་ཅིག་དེ་འདྲ་ཅིག་ཡོང་གི་འདུག་བ། ཨ་ད་དེ་ཡིན་པ་དེ་དུས་དཔེར་ན་ངའི་དཔེ་མཚོན་འདྲ་བོ་རེད། ད་ད་དུང་འདི་འདྲས་མ་སྒོམ་སྒོམ་ང་སྤྱི་ལོ་2000་ལོ་ནས་ད་བྱང་ཆུབ་སེམས་ལ་ཞེ་པོ་ཅིག་གི་ཤུགས་བརྒྱབ་རོགས། ད་ད་ལྟ་ལོ་2022་ལ་སླེབས་ཡོད་དུས་ལོ་22་འགྲོ་གི་འདུག་བ། བྱས་ཙང་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་སེམས་ཅན་ཐམས་ཅད་ལ་ཡ་བྱམས་དང་བརྩེ་བ་འདྲ་བོ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་སླེབས་ཐུབ་མཁན་ཅིག་ཆགས་འདུག་བ། སེམས་ཅན་གྱི་དོན་དུ་དཀའ་ལས་བརྒྱབ་བསམ་པ་འདྲ་བོ་ཅིག་གི་སེམས་ཤུགས་འདྲ་བོ་ཅིག་ཞེ་པོ་སླེབས་བསྡད་འདུག་ཤུགས་མ་བྱས་ན་ཕར་ཚུར་འགྲོ་ཡ་དང་དེ་ཚོ་དཀའ་ངལ་རེད་བ། ལྷག་པར་དུ་གྲྭ་པ་གྲྭ་རྐྱང་ཡིན་པ་ཡིན་ན་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་རེད་བ། དཀའ་ངལ་རེད་དེ་ཡིན་ན་ཡང་དང་པོ་དེ་བ་ད་ཅིག་གི་འགྲོ་སོང་ལ་སོགས་པ་ཚང་མ་དཀའ་ངལ་རེད་དེ། ཡིན་ན་ཡང་དཀའ་ངལ་ཚང་མ་དང་དུ་བླངས། དེ་ནས་པའི་སེམས་ཅན་གྱི་ཆེད་དུ་དཀའ་ངལ་འདི་གི་དེ་དཀའ་ངལ་མ་རེད་ད། རང་ཉིད་ཀྱི་ཚོགས་བསགས་སྒྲིབ་པ་སྦྱོང་། སེམས་ཅན་ཕ་རོལ་པོ་ལ་ཕན། སངས་རྒྱས་ཀྱི་བསྟན་པ་ལ་ཕན། འགྲོ་བ་ལ་ཡང་ཕན། བླ་མའི་བཀའ་སྒྲུབ་པ་ཡིན་ཙང་བླ་མའི་རྣལ་འབྱོར་ཡང་ཆགས། ཉམས་ལེན་གདིང་མ་འདི་གཞན་ཕན་བྱེད་ཡ་དེ་རེད་འདུག་ཟེར་ཅིག་གི་བསམ་བློ་ལ་སླེབས་ཚར་དུས། རང་དོན་དང་འབྲེལ་བའི་ཐོག་ནས་འདི་འདྲའི་གི་ཅིག་དཀའ་ངལ་གྱི་རིགས་དང་གནས་ཚུལ་རིགས་ཀྱི་བསམ་བློ་ཁོ་རང་ནང་ལ་ཞེ་དྲག་མ་འཁོར་ཡ་ཅིག་ཆགས་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཧ་ལས་པའི་གི་ཕན་ཐོགས་རེད་འདི། བྱས་ཙང་འདི་ཡིན་དུས་ད་འདི་ཞུ་གི་ཡོད། གསུམ་པ་ནི། རྐྱེན་ངན་པ། ནད་དང་བར་ཆད་གེགས་སོགས་བྱུང་བ་ན། ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་ཐར་པ་ཐམས་ཅད་མཁྱེན་པ་མོས་པ་བྱས་ཁ་ཐུག་ད་ག་རང་རྐྱེན་ངན་པ་གྲོགས་སུ་ཤར་ཡ་དང་། རྐྱེན་ངན་པ་ཨ་ནི་གཅིག་གི་རྐྱེན་བཟང་པོ་ལ་འགྱུར་ཡ་དང་། རྐྱེན་ངན་པ་ད་ག་རང་གི་རྐྱེན་པས་སོ་སོའི་མི་ཚེའི་ནང་ལ་སྙིང་སྟོབས་འཕེལ་བ་དང་། འབད་བརྩོན་བསྟེན་ཡག་གི་ཉམས་མྱོང་གི་ཡོན་ཏན་ཐོབ་པ་དང་། དེ་འདྲའི་བསམ་བློ་བཏང་བའི་ཐོག་ནས་སེམས་སྐྱིད་པོ་བྱས་ནས་བསྡད་ཡ་གཅིག་ད་དེའི་སྒང་ལ་རྐྱེན་ངན་པ་འཕྲད་པ་ཚང་མ་ཐར་པ་ཐོབ་པའི་རྒྱུ་ལ་ཡང་བཏང་ཡ། ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ལ་བཏང་ཡ་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་ལམ་དུ་ཁྱེར་ཏེ་བློ་སྦྱོང་བ་དེ་ཡིན། དེ་ནི་དཔེར་ན་རང་ལ་རྐྱེན་ངན་པ། རྐུན་མ་དང་ཇག་པ་འཕྲད་པ་དང་། དགྲ་བོས་གསོད་པ་སོགས་བྱུང་ན་ལས་འབྲས་བསམ་སྟེ་རྐྱེན་ངན་ལམ་ཁྱེར་བྱེད། དཔེ་ཡག་པོ་འདུག་བ། སོ་སོ་ལ་ཡ། རྐུན་མ་ཇག་པ་དེ་འདྲས་འཕྲད། དགྲ་བོ་གིས་སོ་སོ་པའི་གཏོར་བཅོམ་བྱས་གསོད་བྱས་པ་ན་ལམ་སང་སོ་སོ་གི་ལས་འབྲས་ཀྱི་ཉམས་ལེན་དེ་དྲན་ཐུབ་ནས་བསམ་བློ་བཏང་ཐུབ་ན། རྐྱེན་ངན་པ་འདི་གི་ཐོག་ནས་དཀའ་ངལ་མེད་དེ་ཉིད་ཅིག་ད་དུང་སོ་སོ་གི་སྐྱེ་བ་སྔ་མ་བསགས་པའི་ལས་ཀྱི་འབྲས་བུ་དེ་ཚོ་སྨིན་སོང་བསམ་པ་ཅིག་སླེབས་ཀྱི་ཡོད་རེད་བ། བློ་ལ་ད་དུང་སྡུག་བསྔལ་མྱོང་བ་དེ་གི་གོ་ཆོད་སོང་བསམ་པ་ཅིག་ང་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་པ་དེ་ཚོ་ད་དག་སོང་ད་བསམ་པ་འདྲ་བོ་དེ་འདྲའི་སླེབས་ཡ་ཡོད་རེད་བ། ད་དེ་ནས་འདི་ཞུ་དགོས། ཡང་ན་ཐེག་པ་ཆེན་པོའི་གཏོང་ལེན་དང་བྱང་ཆུབ་ཀྱི་སེམས་གཉིས་གང་རུང་གིས་ཟིན་ཏེ། རྐྱེན་ངན་པ་དེ་བླ་མེད་བྱང་ཆུབ་ཐོབ་བྱེད་ཀྱི་ལམ་དུ་ཁྱེར་བའི་སྒོ་ནས་བློ་སྦྱོང་ཟེར། ད་དེ་འདུག་བ། དཔེར་ཆ་བཞག་པ་ཡིན་པ་ཡིན་ན། སོ་སོ་ལ་ཡ། དཔེར་ན། ཁང་པའི་ནང་ལ་ཡ་ཇག་པ་འདྲ་བོ་ཞིག་སླེབས་ནས་རྐུན་མ་བརྐུས་ནས་ཞེ་པོ་ཅིག་ཁྱེར་བ་ཡིན་ན། ཨ་ནི་དངུལ་ཆུ་ཐོགས་མེད་བཟང་པོའི་གི་ཉམས་ལེན་བྱས་པ་ནང་བཞིན་རྐུན་མ་རྐུ་མཁན་ཁོ་རང་ལ། ཨ་ནི་ད་ཁྱེད་རང་ངའི་རྩ་ནས་ཅ་ལག་མང་པོ། ནོར་ལོངས་སྤྱོད་མང་པོ་ཁྱེར་བ་རེད། ད་མི་མང་གིས་མང་པོ་ཕུལ་ཡོད་པ་འདྲ་བོ་འདུག་བ། དངུལ་ཆུ་ཐོགས་མེད་བཟང་པོ་ལ། དེ་ཕུལ་རྒྱུ་དེ་རྐུན་མ་ཧ་གོ། རྐུན་མ་རྐུ་ག་ཡོང་། ཨ་ནི་འདི་གི་ཚང་མ་ཁྱེར་ཡོང་དུས་དེ་ནི་བླ་མ་ཁོ་རང་བཞུགས་ཡོད་རེད། བཞུགས་ས་ཁོ་རང་ཁྱེར་འགྲོ་གི་ཡོད་རེད་བ། ཨ་ནི་ཁྱེད་རང་ཏོག་ཙམ་སྒུག་ཁོང་ཁྲོ་བཅད་ཡོད་མ་རེད། ཏོག་ཙམ་སྒུག་ཨ། ད་ཁྱེད་རང་གིས་ངའི་ཅ་ལག་མང་པོ་བརྐུས་སོང་ཨ། དེ་མི་མང་གིས་ཕུལ་རྒྱུ་རེད། ད་ཁྱེད་རང་འདི་ནས་ལམ་ཁ་འདི་ནས་འགྲོ་ག་བྱས་ན་ཕུལ་མཁན་གྱི་མི་མང་ཚང་མ་ཐུག་གི་རེད་ད། དེ་ནས་ཁྱེད་རང་ཉེས་རྟགས་ཟ་ནས་བསད་གཏུབ་བྱེད་ཀྱི་རེད། དེ་ལས་ཁྱོད་རང་ལམ་ཁ་འདི་ནས་མ་འགྲོ། ལམ་ཁ་གཞན་དག་དེ་ནས་བརྒྱུད་དང་ཁྱོད་རང་ཐར་གྱི་རེད་ཟེར་ལམ་ཁ་སྐོར་སྟོན་རེད། གླང་པོ་ཁོ་རང་བཏོན་ནས་ཨ་ནི་རྐུ་མ་དེ་གིས་ཁྱེར་ཐུབ། ཨ་ནི་དེའི་གཞུག་གུ་དེ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གནང་བསྔོ་བ་གནང་བཞག་རེད་བ། དེ་ཟེར་དུས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དང་བསྔོ་བ་གནང་ཡོང་དུས། རྐྱེན་ངན་པ་རྐུ་མ་ཤོར་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཕྱིན་པ་རེད་བ། སྦྱིན་པའི་ཕར་ཕྱིན་ཉམས་ལེན་གནང་དགོས་པ། བྱས་ཙང་ཨོ་དེ་འདྲའི་འདྲ་བོ་དཔེ་མཚོན་བཞག་དེ་འདྲ་རེད། ཨོ་ད་དེ་ནང་བཞིན་བྱས་ནས་སོ་སོ་ལ་རྐྱེན་སྡུག་ག་དེ་འདྲ་ཅིག་ག་རེ་བྱུང་པ་ཡིན་ན་ཡང་ཨེ་འདྲ་གསུང་ཡ་ཡོད་རེད། ད་གོ་བདེ་པོ་ཞིག་ལབ་ན། འདོད་ཆགས་ཅིག་སྐྱེས་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་ང་ལ་སྨིན་པར་ཤོག་དེ་འདྲའི་བསམ་བློ་བཏང་ཡ་ཡོད་རེད་ལ། ཞེ་སྡང་ཞིག་སྐྱེས་ན་ཡང་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་ཚང་མ་ང་ལ་སྨིན་པར་ཤོག་ཨེ་འདྲ་བསམ་བློ་བཏང་ཡ་ཡོད་རེད་ཟེར། ནད་ན་ཚ་དང་དེ་འདྲས་བྱུང་ན་སེམས་ཅན་ཐམས་ཅད་ཀྱི་ནད་ན་ཚ་གི་སྡུག་བསྔལ་ང་ལ་སྨིན་པར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་སངས་རྒྱས་པར་ཤོག་བསམ། ད་དེ་ནང་བཞིན་ཅིག་གི་ག་ཚོད་རེད། རྐྱེན་ངན་པ་འདྲ་མི་འདྲ་ཨ་ནི་འཕྲད་ཡོད་རེད་བ། ག་ཚོད་སོ་སོ་ལ་སྡུག་ག་ཅིག་བྱུང་ཡོད་པ་ཡིན་ན་དེ་གི་སྡུག་བསྔལ་ཅིག་ཡོད་རེད་བ་ད། རེད་བ། དེ་སྡུག་བསྔལ་དེ་མྱོང་བའི་ཁ་ཐུག་དེ་སེམས་མ་སྐྱིད་པ་བྱུང་བའི་ཁ་ཐུག་དེ་ལ་སེམས་ཅན་ཐམས་ཅད་ལ་དེ་འདྲ་བའི་དཀའ་ངལ་འཕྲད་ནས་ལུས་དང་སེམས་ཀྱི་སྡུག་བསྔལ་ཅིག་ཏན་ཏན་ཡོད་རེད། དེ་འདྲའི་སེམས་ཅན་ཐམས་ཅད་ལ་ཡོད་པའི་ལུས་དང་སེམས་ཀྱི་སྡུག་བསྔལ་འདི་ངས་ད་ལྟ་ལུས་དང་སེམས་ཀྱི་སྡུག་བསྔལ་མྱོང་བ་འདི་གི་གོ་ཆོད་པར་ཤོག་འདི་འདྲའི་བསམ་བློ་བཏང་ད། ད་འདི་ཚོ་དེ་སེམས་ལ་དཀའ་ངལ་ཅི་ཡང་མེད་རེད། རེད་བ། ཨོ་ད་དེ་འདྲའི་འདྲ་བོ་དེ་འདྲའི་བྱས་ཙང་རྐྱེན་ངན་ལམ་ཁྱེར་ཟེར་ཡ་དེ། ད་ཡག་ཤོས་དེ་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མེད་གཅེས་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། སེམས་ཅན་རྣམས་ལ་སོ་སོ་གི་སྲོག་ལས་ལྷག་ག་ཅིག་གི་གཅེས་པའི་བསམ་པ་ཅིག་སྐྱེས། ཨོ་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་སྡིག་སྨིན་ཞིང་། བདག་ལ་སེམས་ཅན་དེ་དག་གི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་ཐམས་ཅད་སྨིན་པར་ཤོག་ཅེས་ནི་བསམ་བློ་བཏང་བཞག་རོགས། ཧ་ལས་པ་རེད་ད། བདག་ལ་དེ་དག་སྡིག་སྨིན་ཞིང་། བདག་དགེ་མ་ལུས་དེར་སྨིན་ཤོག་ང་རང་གིས་ཐོག་མེད་ནས་བསགས་པའི་དགེ་བ་དང་དེའི་འབྲས་བུ་བདེ་སྐྱིད་གང་ཡོད་པ་ཚང་མ་སེམས་ཅན་ལ་ཕར་སྨིན་པར་ཤོག་ཨོ་དེ་འདྲས་བསམ་བློ་བཏང་ནས་བསྡད་དུས་རྐྱེན་ངན་པ་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་ལ་རྐྱེན་ངན་པ་ཡོད་རེད་ལབ་ན་ཡང་ཁོ་རང་ལ་རྐྱེན་བཟང་པོ་རྐྱང་རྐྱང་རེད་ད། ཆེ་སེམས་ཀྱི་ལྟ་སྟངས་རེད་འདུག་བ་ཚང་མ། བྱས་ཙང་འདི་ཡིན་དུས་རྐྱེན་ངན་ལམ་ཁྱེར་བྱེད་ཟེར་ཡ་དེ། འོ་ཡ་ད་ཆུ་ཚོད་ཟིན་བཞག་དགྲ་བོས་གསོད་པ་སོགས་བྱུང་ན་ལས་འབྲས་བསམས་ཏེ་རྐྱེན་ངན་ལམ་ཁྱེར་བྱེད་པ། ཡང་ན་ཐེག་པ་ཆེན་པོའི་གཏོང་ལེན་དང་བྱང་ཆུབ་ཀྱི་སེམས་གཉིས་གང་རུང་གིས་ཟིན་ཏེ་རྐྱེན་ངན་བྱང་ཆུབ་ཐོབ་བྱེད་ཀྱི་ལམ་དུ་ཁྱེར་བའི་སྒོ་ནས་བློ་སྦྱོང་བ་དེ་ཡིན། གོང་གསལ་གསུམ་གྱི་དཔེ་མཚོན་རྣམས་གཤམ་གསལ་ལས་ཤེས་པར་བྱ་བའོ། ད་ད་རིང་འདིར་བཞག་ཞུ། ཡ་ད་ཚང་མས་ཀྱིས་ཐུགས་སྨོན་ཡག་པོ་གནང་ཤོག་ཨ། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་མཐོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར།